ཇོ་མོ་ལ་བ་རྣམ་པ་ལྷན་རྒྱས་ཁམས་བཟང་། ད་ནི་ང་རང་གི་ཐད་གཏོང་སང་ཉིན་ད་ཚེས་13་གི་དགོང་མོ་ཆུ་ཚོད་8་དང་ཕྱེད་ཀའི་ཐོག་ནས་ཐད་གཏོང་ཟེར་གྱི་ཡིན། ད་ནི་སང་ཉིན་གི་ཕྱི་དྲོ་ཆུ་ཚོད་6་ཐོག་ནས་ངས་མགྱོགས་འཕྲིན་ཡི་གི་ཆེ་ག་ཆུང་བ་གཉིས་ཀ་ཐོག་ལ་བརྙན་འཕྲིན་ཅིག་བསྐུར་ཡོད། དེ་བརྙན་འཕྲིན་དེ་བསྐུར་ཚར་དུས་ངས་སྐད་ཆ་བཤད་འཇོག་དེ་ད་ལྟ་མགྱོགས་འཕྲིན་ཁོང་ཚོ་ལས་ཁུངས་ལ་སྐད་ཆ་ཅིག་རྒྱག་གི་ཡིན། དེ་ནས་དེ་ཁྱེད་རྣམ་པ་ཚོ་གི་ལམ་སང་ཚུར་ཕབ་ལེན་གྱིས་ཚུར་བཞག་ཚེ་གྱིས། དེ་གཟིགས་ཚར་དུས་དེ་ནས་ང་གི་འདི་ནས་མགྱོགས་འཕྲིན་དེ་སྒོ་རྒྱབ་ད་དུ་བརྙན་འཕྲིན་སྣོག་ད་དུ་མི་བསྡད་ན་དེ་ནས་ཁྱོད་ཚོས་གི་དེ་ཡག་ཅིག་སོ་སོའི་གི་དེ་ཅིག་དགོས། ད་དེ་ང་ཚོ་མི་རིགས་འདི་ལ་གི་བསམ་བློ་ཟེར་དུས་ངའི་སྐད་ཆ་དེ་བཤད་དེ་ཟེར་ཡིན། དེ་ནས་དེ་ཟེར་དུས་ས་དང་ང་དེ་སྒོ་རྒྱབ་དེ་ནས་ང་འགྱོད་པ་རྩ་བ་ནས་མེད། སྐར་མ་གང་འགྱོད་པ་མེད། མགྱོགས་འཕྲིན་སྒོ་རྒྱབ་སོང་། དེ་ང་དེ་ག་སེ་སྣོག་མི་བསྡད་ན་ཁྱོད་ཚོས་གི་ཤུགས་རྒྱབ་དང་ཚང་མ་གི་ཕན་ཚུན་པ་རྒྱུག་གི་ཅིག་བསྡད་ན་ཁྱོད་ཚོས་གི་སོ་སོ་གི་མགྱོགས་འཕྲིན་ཐོག་ལ་ཡག་བཀོད། དེ་ནས་ང་དེ་ག་སེ་ཟིག་ནང་སྒོ་རྒྱག་གི་ན་དེ་འདྲའི་གནས་ཚུལ་ཆགས་འདུག་ན་དེ་ནས་ཁྱོད་ཚོས་དེ་མ་བཀོད། ཁྱོད་ཚོ་གནོད་པ་རྫིས་སི་ཟིག་དེ་ཚེ་ཁོང་ཚོ་ནི་ད་ལྟ་ང་ཚོའི་གི་སྲོལ་དུ་ཡོད་རེད་ལས། མགྱོགས་འཕྲིན་ཚོ་བརྒྱ་ཆ་50་རེ་ཡིན་དེ་ཟིག་ད་ནུ་བོད་སྐད་རྒྱག་མི་ཆོག་བོད་ཡིག་འབྲི་མི་ཆོག་བོད་གོས་གོན་མི་ཆོག་ཟེར་ཟིག་གྲངས་ཉུང་མི་རིགས་ང་ཚོ་བོད་རིགས་མཐོང་ཆོག་ཟེར་དེ་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་འདུག་བ། དེའི་སོགས་ད་ངས་རྒྱ་སྐད་བོད་སྐད་སོགས་དུ་ཟེར་དེ་ནི་བཀོད་དེ་ཟེར་གྱི། དེ་གི་ད་དེ་ཉོན་དེ་ནས་སྒོ་རྒྱབ་སོང་། དེ་ནས་ངས་ཐད་གཏོང་ཟེར་ཐུབ་མ་རེད། ཆུ་ཚོད་8་དང་ཕྱེད་ཀའི་ཐོག་ནས་ཟེར་ཐུབ་མ་རེད། དེ་སྒོ་རྒྱབ་མེད་ན་ངས་8་དང་ཕྱེད་ཀའི་ཐོག་ནས་ཐད་གཏོང་ཟེར་དེ་ཟེར་གྱི་རྣམ་པ་ལྷན་རྒྱས། དེ་ནས་དོ་དགོང་ད་ང་ཚོ་རང་རང་མང་ཚོགས་འགའ་ཤས་ཅིག་ད་དྲན་ད་ཡག་པོ་བྱས་མེད་དེ་མེད་ཚེ་དུ་ཚོས་རྫོང་ཐོག་ཚོས་ཐོན་ཐོན་ཚོས་ད་ཟ་ཧོང་ནང་ལ།